སི་ཚོགས་ཆེན་ཐེངས་གསུམ་པའི་གི་ད་ལྟ་བརྗོད་གཞི་གཉིས་ཡོད་རེད། བཀའ་མོལ་གནང་ཡ་བཀའ་བསྡུར་གནང་ཡ་བརྗོད་གཞི་གཉིས། བརྗོད་གཞི་དང་པོ་དེ་ལྔ་དང་50གི་སྐོར་ལ་ཡ་རེད། ད་དེ་སྔ་ད་ཐེངས་བཞི་ཙམ་ཅིག་ཚོགས་གནང་འགྲོ་རེད་བ། དེ་ཕྱིར་ད་རིང་དེ་ལས་ཨ་ནི་ས་གནས་མང་ཚོགས་ཀྱི་ཨ་ནི་གཞི་རིམ་མང་ཚོགས་ཀྱི་དགོངས་ཚུལ་བསྡུ་རུབ་བྱེད་ཡ་དེའི་ཐོག་ལ་རེད། གཉིས་པ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཅེས་རེད། ད་དེའི་ཐོག་ལ་ཡ་ད་བརྗོད་གཞི་གཉིས་ཐོག་ལ་བཞག་ཡོད་རེད། དེ་རེད། ཡར་རྒྱས་བཏང་གནང་ཡང་ག་རེ་འདུག་ད་ལྟ་བར་དུ་ཅིག་སྟབས་མི་སྤྱི་བཏང་ད་ལྟ་ང་ཚོའི་ཀ་དེ་བཀའ་ཤག་དང་དེ་ནས་གངས་སྐྱིད་ལ་དེ་ཕེབས་དུས་ག་ལ་ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་ཡོད་རེད་དེ། ད་ང་ཚོ་ཕྱི་དངོས་པོའི་དོན་གཅིག་པོ་མིན་པའི་ནང་གི་ཐོག་ནས་ག་རེ་མཐུན་འགྱུར་བཏང་ཡ་འདུག་དེ་ཚོའི་ཐོག་ལ་ག་ཚོད་ཡར་རྒྱས་བཏང་ཡ་ཡོད་པ་རེད་ཟེར་བྱས་ནས་དེའི་ཐོག་ལ་ང་ཚོ་སོ་སོའི་མི་རེ་རེ་ངོས་ནས་བསམ་འཆར་ཕུལ་ཡ་དེ་སྐོར་ལ་ཅིག་ཆ་བཞག་ཡ་ཐུབ་ན་བསམ་བྱུང་སོང་། ཡིན་གང་གཙོ་བོ་ད་ལྟ་ང་ཚོའི་བསམ་བློ་བཏང་ཡ་དེ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་ནི་ཡང་སྲིད་སྐུ་ཕྲེང་15པ་དེ་ཨ་ནི་ངེས་པར་དུ་ཕེབས་དགོས་ཀྱི་འདུག་ཟེར་བྱས་གསོལ་བ་ཕུར་ཚུགས་སུ་འདེབས་ཡ་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་ལན་ཚོགས་ཆེན་འདི་དཔེ་གལ་ཆེན་པོ་ཞིག་བརྩི་གི་ཡོད་ལ། ཨ་ནི་ས་གནས་མང་ཚོགས་ཀྱི་དགོངས་འཆར་བསྡུ་ཡས་ལ་སོགས་པ་དེ་ཚོ་ང་ཚོས་ནས་དཔེ་གྲ་སྒྲིག་བྱས་ནས་ང་རང་ཚོ་ཅིག་གལ་ཆེན་པོ་ཅིག་བརྩིས་བྱས་འདུག་བཅར་བ་ཡིན། ད་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་ཨ་ནི་ཚོགས་ཆེན་འདིའི་ཐོག་ལ་ཅིག་ང་ཚོ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པའི་ཐོག་ནས་ཨ་ནི་དགོངས་ཚུལ་དེ་འདྲའི་ད་ང་ཚོ་ཕྱོགས་སྒྲིག་བྱས་ནས་འཁྱེར་ཡོད། འདི་ཚོ་དེ་ཚོགས་འདུའི་སྐབས་སུ་ག་ད་བརྗོད་གཞི་གཉིས་ཀྱི་ཐོག་ལ་ང་ཚོ་དེ་འདྲའི་དགོངས་ཚུལ་མང་པོ་ཞུས་ཡོད། འདི་སྐོར་བརྗོད་གཞི་འདི་གི་ཐོག་ལ་ང་རང་ཚོས་ག་ཚོད་ཞུ་ཐུབ་ཐུབ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞུ་ཡས་ཡིན། མི་མང་ནས་བསམ་ཚུལ་ག་རེ་བྱུང་སོང་ནས་དེའི་ཐད་ལ་དེ་འདུག་སེ་བགྲོ་གླེང་གནང་ག་ལ་བཅར་ཡིན་ཞུ་ཡས། སང་ཉིན་བགྲོ་གླེང་ལྷུག་པོ་ཅིག་ནས་བྱུང་བའི་རེ་བ་དང་ནི་ཅིག་དོན་དག་འགྲུབ་པའི་གི་རེ་བ་ཞུ་གི་ཡོད།